ཡ་ཁོ་ད་ཁོ་ལ་ཙིག་དེར་གོ་ཟེར་ཙིག་དང་ར་མོ་ཡ་ཅི་བོ་མ། ནང་པོ་ཙིག་ད་དེ་ཁྱོད་སྤྲད་གོ། ཡ་ཚུ་ཚུ་ཚུ་ཁོ་ཚུ་ད་རུང་ཁྱེད། ཡ་ར་ཡ་ར་ལྟོ་ཐོག་གོ་ལེ་རེད། ལོ་སོ་ཅི་ཧ་གོ་ར། འགྲག་ས་ཅི་འགྲག་ས་ད་དེ་རེད། ལོ་སོ་ཤི། ལོ་སོ་གོ་ར་ཧ་གོ་ཙ། ཧ་གོ་སོ་བས། ཡ། ད་འགྲོ་ཡིན། འགྲོ་གི་མེད། ནང་གི་ཁོ། དེ་ཁོ། དེ་ཁོ་ནང་གི་ཡ་གར་གོང་གོང་ཆེ་ཡ་རེད། ཨ་ཁྲོ། ནང་གི་གར་གར་ཡ་དེ་གོང་ཆེ་ཡ་རེད་གོང་ཁོ། ཡག་པོ་ད། དེ་རེད་ད། རེད་ད། ཁོ་ལ་ནམ་བར་ཁ་ཤུ་ར། མོ་མོ་ཁོ་ནམ་བར་ཐོ་བར་ཁ་ཤུ། ནམ་བར་ཁ་ཤུ་ད་ཁོ་ནམ་བར་མོ་ཁོ་ནམ་བར་ནང་གོང་ཡ་ཡིན་པས། ནང་ལ་གོང་ཡ། དེ་དེ་ད། ཨ་ར་དེ། དེ་མ། ད་ཁ་པར་སྤྲད་མིན་ད། གསེར་དགོས་ཡོད་པས་གསེར། གསེར་མི་དགོས་པས། ཡག་པོ་ལ་ཡིན་གསེར་དགོས་ཡོད་པས། ནམ་འགྲོ་མེ་ཏོག་མི་ད་ནི། དེ་མེ་ཏོག་འདྲ། དེ་མི་ད་ཡ་ལྷ་འཛིན་པོ་ལྷ་ལ་ཅི། ག་ན། གསེར་མི་དགོས་པས། ཡ་ཧོ། མ་ལྷ་ས། ཨ་ར་ད་རེད་ཨ་ཁོང་ཆུ་ས་དེ་རེད་ཚོགས་ག་རེ་ཆོག་ལ། རྫ་ཡི་དང་ཁྱོད་རང་། ཁྱོད་དགོས་ས་ད་ད་ཁྱོད། པད་མ་དབང་ཆེན། ཙིག་ལབ་ད། པད་མ་དབང་ཆེན། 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 ཤེས་ཤེས་ཨ་སི་སོ་ར། ཡ་ཤོ་བ་ཚོ་ཤེས་ཤེས་ཚོ་ཅོ་མ་ང་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་པར་ཚོ་བསྡུ་ས་དེ་གང་ད་ཁོ་ཕར་བསྡུ། ཁྲུང་ཏེ་ཤེས་ན་འོ་རེད་ཁྲུང་ཏེ་ཤ་ཁུ་བས། དེ་ན་ཁ་ལོག་གི་རེད་ཁོ། ཁ་ལོག་ཤོ་ད་ཁོ་ཆང་ཧོ་ཅོ་རེད། ཚང་མ་དུ་ན་བཞག་ཞོར། ཨ་ཁོ་ཚོ་ཐི་ཀ་ཆར་འཇོག་ཨ། ཁ་ཅིག་ལོ་བ་དོན་དུ་ཤི་ལོང་མེད། ཀ་ན་ཁོ་ཆོ་རིན་པོ། འདི་ས་ཟིག་ཤིང་ད། ཟིག་ཤིང་ཆར་དུ་ཚེག་དུང་ར་ལོང་ར། འདི་ས། འདི་ས། 不是衣服只有这么 ཨི་ནང་གུར་ཆོང་སུ་ད་ནི། ཨི་ནང་གུར་ཆོང་སུ་དོ་བས། ད་ཆོང་སུ་ཨེ་འདུག་ ད་རེད་ད་ནི་ཅོ་མ་ད། ཁོ་ལ་ཤི་ཀྲང་ཤ་ཤེ།